ཅན་དེ་ཡིན་དུས་བྱ་རྫོགས་སྐད་ཅིག་མ་ཐོག་མཐའ་གཅིག་ནང་ལོགས་ལ་ཡ་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་ཀ་ཡོང་གི་རེད། སྤྱིར་བཏང་འཇུག་པ་དང་ལྡང་བའི་བྱ་བ་གཉིས་ངོ་བོའི་ཆ་ནས་ཐ་དད་ཡིན་ན་ཡང་སྐབས་འདིར་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་ནི་ག་རེ་ཟེར་དགོས་རེད། མ་ལྡང་བ་དེ་ག་རེ་ཟེར། མ་ལྡང་བ་དང་འཇུག་པའི་བྱ་བ་མི་རྫོགས་པ་ཡིན་པ་ཡིན་སོང་ཙང་ལྡང་བའི་བྱ་བ་དང་འཇུག་པའི་བྱ་བ་ལ་སྦྱར་དགོས། དེ་འདྲའི་ཟེར་ཙང་ཟེར་མཁན་ཡོང་གི་འདུག་བ། དེ་ལབ་པ་ཡིན་ཕྱིན་ན་ལྡང་བའི་བྱ་བ་དང་འཇུག་པའི་བྱ་བ་གཉིས་སྐད་ཅིག་མ་གཉིས་ལ་མ་བཞག་པ་ཡིན་ན་ད་གིན་ང་ཚོ་ས་བཅུ་པའི་མདོ་དང་། ཚང་མ་ནང་ལོགས་ལ་ཡ་ཕྱིན་ན་ས་བཅུ་པའི་མདོ་ལ་ཡ་སེམས་ཀྱི་སྐད་ཅིག་དང་སྐད་ཅིག་ལ་ཡང་ག་ཟེར་ཡ་སྐད་ཅིག་ལ་ཡང་འགོག་པ་ལ་སྙོམས་པར་འཇུག་ཅིང་ལྡང་སྟེ་གསུང་གི་འདུག་བ། བྱས་ཙང་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་ལོགས་ཀ་བཞག་ཡོང་གི་འདུག་བ། འོ་འདུག་ཟེར་ནས། ད་ཡིན་ནའི་པཎ་ཆེན་བསོད་ནམས་གྲགས་པའི་འདི་ཀ་ཐོག་ལ་བྱས་ན། ད་གིན་ང་ཚོས་ལུང་དྲངས་ཡག་གི་ས་བདུན་པ་ཐོབ་པའི་ཚེ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ལ། ཆོས་ཉིད་ལ་མངོན་སུམ་དུ་འཇུག་ལྡང་གཉིས་ཀ་ནོན་པའི་ཕྱིར་རོ་གསུང་གི་འདུག་པཎ་ཆེན་བསོད་ནམས་གྲགས་པ་ཡང་འདི་ལ་ཡ་ཚིག་ཁོ་རང་ངོ་གདོང་དེ་ག་རང་ལ་ཡ། ས་བདུན་པ་ཐོབ་འགྲོ་དུས་སྐབས་ལ་ཡ། བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཡ་ཆོས་ཉིད་ལ་མངོན་སུམ་དུ་སྙོམས་པར་འཇུག་པ་དང་ལྡང་བ་ད་གིན་ལབ་པ་ནང་བཞིན་ནི་ནོན་གྱི་རེད། ནོན་གཉིས་ཀ་ནོན་པའི་ནོན་པ་དེ་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཡ་འགོག་པ་ཡང་དག་པའི་མཐའ་ལ་སྙོམས་པར་འཇུག་པ་དང་། སྙོམས་པར་འཇུག་པ་ལས་ལྡང་བའི་ནུས་པ་གཉིས་ཀ་ནི་ག་རེ་ཟེར་དགོས་རེད། སྐད་ཅིག་མ་གཅིག་གི་ནང་ལོགས་ལ་ཡ་བྱེད་ནུས་པའི་ནུས་པ་དེ་དེ་ཐོབ་པ་རེད། མ་གཏོགས་ལ་ཡ་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་དེ་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལ་བྱེད་ཀྱི་མ་རེད། འོ་དེ་ཡང་པཎ་ཆེན་གྱིས་ད་གིན་དབུ་མ་མཐའ་དཔྱོད་ནང་ལོགས་ལ་ཡང་གསུངས་པ་ནང་བཞིན་བྱས་ནས་ཡང་དེ་ཡང་ཚིག་ངོ་གདོང་ལ་བྱས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། དུས་རྒྱུན་ཆོས་ར་ནང་ལོགས་ལ་ཡང་དེ་འདྲའི་ཟེར་སང་ཟེར་མཁན་ཡོང་གི་འདུག་བ། ད་ཡིན་ནའི་ད་གིན་གང་ཟེར་གོང་དུ་ཞུས་པ་ནང་བཞིན་བྱས་ནས་ས་བཅུ་པའི་མདོ་དང་དེ་ག་ནང་བཞིན་འཇུག་པ་དང་ཨ་ནི་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཡང་སྐད་ཅིག་སྔ་ཕྱི་གཉིས་ཡོང་ཡ་དེ་སྤྱིར་བཏང་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་དེ་བྱ་རྫོགས་ཐོག་མཐའ་སྐད་ཅིག་མ་གཉིས་བྱས། ཡིན་ནའི་དམིགས་བསལ་གྱི་ས་བདུན་པའི་ཁ་ཐོག་ལ་ཡང་དེ་འདྲའི་གི་འཇུག་ལྡང་གཉིས་ཀ་དེ་དུས་མཐའ་སྐད་ཅིག་མ་གཅིག་གི་ནང་ལོགས་ད་དེ་གི་དུས་མཐའ་སྐད་ཅིག་མ་མ་གསུངས་ད། བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཡང་ཨ་ནི་འཇུག་ལྡང་གཉིས་ཀ་ནོན་པའི་ནུས་པ་དེ་ཐོབ་པ་ཡིན་སོང་ཙང་ཨ་ནི་ས་བདུན་པའི་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་ཟེར་ད། ག་སོགས་བློ་ཡི་སྟོབས་བསྐྱེད་པ་ཟེར། བློ་ཡི་སྟོབས་བསྐྱེད་ཡ་དེ། བྱས་ཙང་འགོག་པ་ཡང་རང་གི་ཡུལ་ཤེས་པའི་ཆེ་བ་ཟེར་དུས་སྐབས་ལ་རང་གི་ཡུལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འོ་ས་དྲུག་པ་ཐོབ་པའི་འགོག་པ་དེ་ལ་ཡ། ཨ་ནི་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཡ། འཇུག་ལྡང་གཉིས་ཀ་ཤེས་པའི་ནུས་པ་དེ་ཐོབ་པ་ཡིན་སོང་ཙང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་རེད། ས་དྲུག་པ་མན་ཆད་དེ་ལྟར་མི་ནོན་པ་ཡིན་སོང་ཙང་ཨ་ནི་ཟིལ་གྱིས་གནོན་གྱི་མ་རེད། དེ་འདྲའི་གི་ཐོག་ནས་བྱས་ཙང་ད་གིན་ང་ཚོ་སྡོམ་རྒྱག་ནས་ཞུས་པ་ཡིན་ན། གང་ལ་འཇུག་ལྡང་བྱེད་པའི་ཡུལ་ཟེར་ཡུལ་གྱི་ཁྱད་པར་ཡོད་དམ་མེད། གཉིས་པ་དེ་ལས་གང་གིས་འཇུག་ལྡང་བྱེད་པའི་བློ་ཟེར་བློ་གི་ཁྱད་པར་བློ་ཁྱད་པར་བ་ཅིག་ལ་མ་གཏོགས་ལ་ཡ། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཙམ་ལ་ཡ་མཉམ་གཞག་ཙམ་ལ་བཞག་གི་མ་རེད་ཟེར་བློ་གི་ཁྱད་པར་ཤེས་དགོས་འདུག་བ། ད་ཇི་ལྟར་འཇུག་ལྡང་བྱེད་པའི་ཚུལ་བཤད་ཡོད་དུས་འཇུག་ལྡང་བྱེད་ཚུལ་དེ་བཤད་ཡོད་དུས་སེམས་ཀྱི་སྐད་ཅིག་མ་གཅིག་གི་ནང་ལོགས་ལ་ཡ། འོ་འདུག་ཟེར་དུས་འགོག་པ་ཡང་དག་པའི་མཐའ་ལ་ཡ་འཇུག་ལྡང་བྱེད་ཟེར་ཡ་གི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱ་བ་གཉིས་ཡོད་པ། ག་སོགས་འཇུག་པའི་བྱ་བ་ལྡང་བའི་བྱ་བ་གཉིས་བསམ་བཏང་གི་ཡིན་ན་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལ་ཡོང་ཡ་ཡོད་མ་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཕར་ཚུར་དོགས་གཅོད་གནང་ཡ་འདུག་ད་ང་ཚོ་དེ་གི་དགོངས་པ་རེ་ཚང་དུ་མ་ལོག་གི་ད་འདི་ཡང་དོགས་གཅོད་གཉིས་པ་ཅིག་བྱས་པ་རེད། མོས་སྤྱོད་དུ་སེམས་དང་དེ་ཁོ་ན་ཉིད། ག་རེ་ཟེར་དགོས་རེད། རྟོགས་བྱེད་ཀྱི་བློ། སེམས་དེ་དང་རྟོགས་བྱ་གི་ཡུལ། ཨ་ནི་དེ་ཁོ་ན་ཉིད། རོ་གཅིག་ཏུ་མ་སོང་བའི་སྟོང་ཉིད་ཏིང་ངེ་འཛིན་ལ། རོ་གཅིག་ཏུ་མ་སོང་བ་ཟེར་ནི་ད་གཞི་ལམ་མན་ཆད་ཀྱི་སྟོང་པ་ཉིད་ལ་སྙོམས་པར་འཇུག་ཡོང་དུས་གསུང་གི་རེད་བ། ཡུལ་སྟོང་པ་ཉིད་ལ་ཡ། ཡུལ་ཅན་སེམས་རྣལ་འབྱོར་པ་རང་ཉིད་ཀྱི་རྒྱུད་ཀྱི་སེམས་ཀྱིས། ཨ་ནི་ག་རེ་ཟེར་ཡུལ་སྟོང་པ་ཉིད་ལ་ཡ། ཏིང་ངེ་འཛིན་ལ་སྙོམས་པར་འཇུག་དུས། མོས་སྤྱོད་མན་ཆད་ཟེར་ད་ཚོགས་སྦྱོར་མན་ཆད་རེད་བ། མོས་སྤྱོད་དེ་ཚོགས་སྦྱོར་སྐབས་ལ་རེད་བ། འོ་དེ་འདྲའི་སྐབས་ལ་སྙོམས་པར་འཇུག་པའི་ཏིང་ངེ་འཛིན་དེ་ལ་དུས་ཐུང་ངུ་གི་འཇུག་ལྡང་བྱེད་པ་མེད་དཀའ་ཡང་ཟེར། དེ་ན་སྤྱིར་བཏང་འགོག་པ་ཡང་དག་པའི་མཐའ་ལ་ཡ་ཟེར་ན་ཡང་མི་འདུག་ད་ད་གིན་འགོག་པ་དེ་བཞིན་ཉིད་དེ་ལ་ཡ། ཨ་ནི་ག་རེ་ཟེར་རོ་གཅིག་ཏུ་མ་སོང་བའི་གི་མོས་སྤྱོད་ཀྱི་གནས་སྐབས་སྟོང་ཉིད་རྟོགས་པའི་བློ་དེ། འོ་འདུག་ཟེར་སྟོང་པ་ཉིད་ལ་ཡ། ཡུལ་ཐུང་ངུ་གི་ནང་ལོགས་ལ་ཡ་འཇུག་པ་དང་ལྡང་བར་བྱེད་པ་དེ་མེད་དཀའ་ཡང་ཟེར། སེམས་དང་དེ་ཁོ་ན་ཉིད་ཆོས་ལ་ཆོས་བཞག་པ་བཞིན་དུ་སོང་བའི་འཕགས་པའི་སྐབས་སུ་ད་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་བློ་ལ་ཡ། ཡུལ་སྟོང་པ་ཉིད་དེ་དང་ཡུལ་ཅན་དེ་ཁོ་ན་ཉིད་རྟོགས་པའི་བློ་གཉིས་པོ་དེ་ལ་ཡ། ཆོས་ལ་ཆོས་བཞག་གི་དུ་སོང་བའི་གཉིས་སྣང་ལྡང་ཡོང་དུས་ག་ལ་ཡ། ཨ་ནི་དེ་ལྟ་བུའི་གི་འགོག་པ་ཡང་དག་པའི་མཐའ་ལ་ཡ། འཇུག་པ་དང་ལྡང་བ་དེ། ཨ་ནི་བྱ་རྫོགས་ཀྱི་སྐད་ཅིག་ཐོག་མཐའ་གཅིག་གི་ནང་ལ་བྱེད་པ་དེ་དཀའ་བ་རེད་ཟེར་ཙང་། འོ་ད་ཆོས་ལ་ཆོས་བཞག་ཏུ་སོང་བའི་འཕགས་པའི་སྐབས་སུ་འཇུག་ལྡང་བྱེད་ཚུལ་དེ་ཤིན་ཏུ་དཀའ་བའི་ཕྱིར་རོ། དེ་འདི་ཡང་ཁྱད་པར་ཅིག་ཤེས་དགོས་འདུག་བ། སྤྱིར་བཏང་འགོག་པ་ཡང་དག་པའི་མཐའ་ལ་ཡ་འཇུག་ལྡང་བྱེད་པ་དེ། དོན་སྤྱིའི་ཚུལ་གྱིས་འཇུག་ལྡང་བྱེད་པ་དེ་མ་དཀའ་བ་བྱེད། གཉིས་སྣང་དང་བཅས་པའི་དོན་ནི་ཟེར་ན་མི་འདུག་དེ་མོས་སྤྱོད་མན་ཆད་ཀྱི་འཇུག་ལྡང་བྱེད་པ་དེ་མི་དཀའ་བ་བྱེད། ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྐབས་ཀྱི་ཟེར་ན་མི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་གི་ཆོས་ལ་ཆོས་བཞག་གི་ཚུལ་དུ། ཡུལ་སྟོང་པ་ཉིད་དང་ཡུལ་ཅན་དེ་ཁོ་ན་ཉིད་རྟོགས་པའི་ཡེ་ཤེས་གཉིས་པོ་དེ་ཆོས་ལ་ཆོས་བཞག་གི་བཞིན་དུ་རོ་གཅིག་ཏུ་སོང་བའི་གནས་སྐབས་སུ། ཨ་ནི་འགོག་པ་ཡང་དག་པའི་མཐའ་དེ་ལ་ཡ། ཞག་དུས་སྐད་ཅིག་མ་སྟོང་ཕྲག་གཅིག་གི་ནང་ལོགས་ཟེར་ན་ཡང་མེད། དུས་ཐུང་བ་མཐའ་རྟོགས་པ་ནང་ལོགས་ལ་ཡ་ཨ་ནི་འགྱུར་ལྡོག་བྱེད་ཚུལ་དེ་ཤིན་ཏུ་དཀའ་བ་རེད། འོ་ན་འདི་ཅི་འདི་ཁ་ཐོག་ལ་ང་ཚོ་སྤྱི་དོན་ནང་ལ་མར་ཀློག་པ་ཡིན་ཏོག་ཙམ་ཁ་གསལ་བ་ཡིན་གྱི་འདུག་འདི་ཡང་ཁ་གསལ་བོ་རེད། དོགས་གཅོད་བྱེད་སྟངས་ཏོག་ཙམ་ཅིག་ག་ལ་བོ་རེད། ཡང་ང་ཚོ་ད་གིན་ང་ཚོ་པའི་སྟོང་པ་ཉིད་ལ་ཡང་ཡུལ་ཅན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གི་ཡུལ་སྟོང་པ་ཉིད་ལ་ཡང་ཞག་དུས་སྐད་ཅིག་སྟོང་ཕྲག་གཅིག་གི་ནང་ལ་འགྱུར་ལྡོག་བྱས་པ་དེ་ས་བདུན་པ་བ་མ་གཏོགས་ལ་ཡང་ས་དྲུག་པ་མན་ཆད་ལ་བྱེད་ནུས་ཀྱི་མ་རེད་གསུང་ཡ་གི་ཡང་དེ་ལ་ཡང་འགྱུར་ལྡོག་བྱེད་པའི་བློ་དེ་ལ་བློ་གི་ཁྱད་པར་དང་ད་གིན་གསུང་དགོས་ཀྱི་འདུག་བློ་ཡི་ཁྱད་པར་ག་རེ་ཟེར་དུས་ཟེར་ན་ཡུལ་ཆོས་ཉིད་ལ་ཡང་ཡུལ་ཅན་དེ་ཁོ་ན་ཉིད་རྟོགས་པའི་བློ་དེ་ཆོས་ལ་ཆོས་ཅན་གྱི་དུ་གསུངས་ཡོད། འཕགས་པའི་སྐབས་སུ་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་སྐབས་ཀྱི་བློ་དེ་ལ་འགྱུར་ལྡོག་བྱེད་པ་དེ་ཤིན་ཏུ་དཀའ་བ་རེད། དེ་མ་གཏོགས་པའི་གི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་གི་བློ་དེ་ལ་ཡང་ཆོས་ལ་ཆོས་ཅན་གྱི་དུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་ལ་ཡང་འགྱུར་ལྡོག་བྱེད་པ་དེ་དཀའ་གི་མ་རེད། ད་དེ་ཡི་ཁྱད་པར་ཤེས་དགོས་འདུག་ད་འདི་གི་རྩོད་པ་སྤྱི་དོན་ནང་མར་ཀློག་པ་ཡིན། དེ་ལ་ཁ་ཅིག་གིས་ས་དྲུག་པ་མན་ཆད་དུ་ཞག་དུས་ཀྱི་སྐད་ཅིག་མ་གཅིག་ལ་ཡང་ཆོས་ཉིད་ལ་འགྱུར་ལྡོག་གཉིས་ཀ་མི་ནུས་པ་མི་འཐད་པར་ཐལ་ཟེར་ན། དེ་ཡང་མངོན་སུམ་གྱིས་མི་འདོད་པ། ད་གིན་ང་ཚོ་མཐའ་དཔྱོད་ནང་སྦྱོར་བ་བཀོད་ཡོད་དེ། ཆོས་ཉིད་ལ་ཡང་ཞག་དུས་སྐད་ཐུང་མཐའ་གཅིག་ནང་ལ་མངོན་སུམ་དུ་འགྱུར་ལྡོག་བྱེད་ནུས་པ་གསུང་གི་འདུག་བ། དེ་མ་ལབ་པ་ཅིག་ད་འདི་གི་ཁྱད་པར་མ་ཤེས་པ་ཅིག་བྱས་ན་ས་དྲུག་པ་མན་ཆད་དུ་ཞག་དུས་ཀྱི་སྐད་ཅིག་མ་གཅིག་ལ་ཡང་ཆོས་ཉིད་ལ་འགྱུར་ལྡོག་གཉིས་ཀ་མི་ནུས་པ་མི་འཐད་པར་ཐལ། ཐེག་ཆེན་གྱི་མོས་སྤྱོད་ཀྱི་ས་དེ་ལྟར་ནུས་པ་ཡོད་པའི་ཕྱིར་ཞེ་ན། མ་ཁྱབ་སྟེ། མོས་སྤྱོད་དོ་ཟེར་དུས་ཚོགས་སྦྱོར་གྱི་སྐབས་སུ་སེམས་དང་དེ་ཁོ་ན་ཉིད་ཡུལ་སེམས་ཡུལ་ཅན་སེམས་དང་ཨ་ནི་ཡུལ་དེ་ཁོ་ན་ཉིད་གཉིས་པོ་དེ་རོ་གཅིག་ཏུ་མ་སོང་བའི་སྟོང་ཉིད་ཀྱི་ཏིང་ངེ་འཛིན་ལ་ཡང་དུས་ཐུང་ངུར་འགྱུར་ལྡོག་བྱེད་པ་མི་དཀའ་ཡང་། སེམས་དང་དེ་ཁོ་ན་ཉིད་ཆོས་ལ་ཆོས་ཅན་བཞིན་དུ་སོང་བའི་འཕགས་པ་ལ་འགྱུར་ལྡོག་གི་བྱེད་ཚུལ་ཤིན་ཏུ་དཀའ་བའི་ཕྱིར། དེ་ལྟར་མ་ཡིན་ན། ད་ལྟ་གི་ལབ་པ་ནང་བཞིན་དེ་ནི་ཞག་དུས་ཀྱི་སྐད་ཅིག་མ་གཅིག་ལ་ཆོས་ཉིད་ལ་དོན་སྤྱིའི་ཚུལ་གྱིས་འགྱུར་ལྡོག་གཉིས་ཀ་ནུས་ན། དེ་དུས་དེ་ལ་ཡང་ཞག་དུས་ཀྱི་སྐད་ཅིག་མ་ཐུང་མཐའ་གཅིག་གི་ནང་ལོགས་ལ་ཆོས་ཉིད་ལ་མངོན་སུམ་དུ་འགྱུར་ལྡོག་གཉིས་ཀ་ནུས་པས་ཁྱབ་པར་འགྱུར་ལ་ཟེར་བ་ན་དུས། དེ་ཁྱབ་པར་འགྱུར་གྱི་ཡིན་ན་བྱང་ཆུབ་ཚོགས་སྦྱོར་བ་ཉིད་ཆོས་ཅན་ལབ་དགོས་རེད་བ། ག་རེ་ཟེར་ཞག་དུས་ཀྱི་སྐད་ཅིག་མ་ཐུང་མཐའ་གཅིག་ལ་ཡང་ཆོས་ཉིད་ལ་མངོན་སུམ་དུ། ད་ང་ག་ཟེར་མངོན་སུམ་དུ་དེ་མི་འདུག་མངོན་སུམ་དུ་འགྱུར་ལྡོག་གཉིས་ཀ་བྱེད་ནུས་པའི་ནུས་པ་ཐོབ་པར་ཐལ། ཐོབ་པར་ཐལ། ཡུལ་སྟོང་པ་ཉིད་དང་ཡུལ་ཅན་སེམས་གཉིས་པོ་དེ་དོན་སྤྱིའི་ཚུལ་གྱིས་རྟོགས་པའི་གི་ཟེར་ན་ཡང་མི་འདུག་འོ་ཡུལ་ཐུང་ངུར་དོན་སྤྱིའི་ཚུལ་གྱིས་རྟོགས་པའི་གི་ཨ་ནི་འགྱུར་ལྡོག་གཉིས་ཀ་བྱེད་ནུས་པའི་ཕྱིར། འོ་དེ་ལས་ཡང་ཕྱི་ནང་ཞག་དུས་ཀྱི་སྐད་ཅིག་མ་གཅིག་ལ་ཆོས་ཉིད་དོན་སྤྱིའི་ཚུལ་གྱིས་འགྱུར་ལྡོག་གཉིས་ཀ་བྱེད་ནུས་ན། དུས་དེ་ན་དུས་དེ་ལ་ཆོས་ཉིད་མངོན་སུམ་གྱི་འགྱུར་ལྡོག་གཉིས་ཀ་བྱེད་ནུས་པས་ཁྱབ་པར་འགྱུར་ལ། དེ་ནུས་ན་ཆོས་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ན་ཆོས་ཉིད་མངོན་སུམ་གྱིས་རྟོགས་པས་ཁྱབ་པར་འགྱུར་རོ། འོ་ན་འདི་གི་རྩོད་པ་འདི་རེད། འོ་ན་དེ་བཞིན་ད་ཡང་གཉིས་པ་རྩོད་པ་གཉིས་པ་ག་རེ་བཀོད་ཡོད་ཟེར་བ་ན། ད་ལྟ་ང་ཚོ་འདི་རང་རྒྱུད་ཚིམ་པར་བྱེད་པའི་ཡུལ་རྟེན་གཞན་རྒྱུད་སིལ་གྱིས་གནོན་པའི་ཡུལ་རྟེན་གསུངས་ཡོད་དུས་ག་ལ་ཡ་ཕྱིར་ས་དང་པོའི་ཡུལ་རྟེན་ལ་སྦྱར་དེ་རོ། ས་དང་པོའི་ཡུལ་རྟེན་ལ་བཤད་དེ་ཡོད་པ་ཡིན་སོང་ཙང་འོ་ན་ས་བདུན་པའི་ཐོག་ཡོང་དུས་ས་བདུན་པའི་སྐབས་ལ་ཡ་ནི་ད་གིན་ང་ཚོ་བློ་ཡི་ཀུན་སིལ་གྱིས་གནོན་གྱི་རེད་གསུངས་ཡོང་དུས་དེ་འབྲེལ་མ་ཆགས་མཁན་ཆགས་ཡོང་གི་འདུག་ཨ། རེད་བ། ཁོ་ས་བདུན་པའི་ཡུལ་རྟེན་རེད་མ། རང་གི་བློ་ཡི་སྟོབས་ཀྱིས་སིལ་གྱིས་གནོན་པ་དེ་ས་བདུན་པའི་ཡུལ་རྟེན་རེད་མ་གཏོགས་ས་དང་པོའི་ཡུལ་རྟེན་མ་རེད་བ། དེ་མ་ཡིན་ན་ཨ་ནི་ས་དང་པོའི་སྐབས་ལ་ཡ་ས་དང་པོའི་ཡུལ་རྟེན་བཤད་པའི་སྐབས་ལ་ཡ་གཞན་རྒྱུད་སིལ་གྱིས་གནོན་པའི་ཡུལ་རྟེན་བཤད་པའི་སྐབས་ལ་ཡ་ས་བདུན་པའི་རིང་དུ་སོང་བ་གི་ཆོས་ཉིད་ལ་མངོན་སུམ་གྱིས་རྟོགས་པའི་བློ་གིས་འགོག་པ་ཡང་དག་པའི་མཐའ་ལ་ཡ་ཨ་ནི་འགྱུར་ལྡོག་གཉིས་ཀ་བྱེད་ནུས་པ་དེ་སྐབས་སུ་བབ་བཤད་པ་དེ་བཤད་པ་སྐབས་སུ་བབ་ཀྱི་མི་འདུག་ཨ། དེ་ས་བདུན་པའི་ཡུལ་རྟེན་ཡིན་པས། འདི་སྐབས་ས་དང་པོའི་ཡུལ་རྟེན་བཤད་པ་གང་། དེ་ས་དང་པོའི་ཡུལ་རྟེན་མ་ཡིན་པའི་རྩོད་པ་དེ་སླེབས་འོང་ད། ད་རྩོད་པ་ནི་མར་ཀློག་བཞག་གི། གལ་ཏེ་ས་དང་པོའི་ཡུལ་རྟེན་གྱི་སྐབས་སུ། ས་བདུན་པ་ཉན་རང་བློ་ཡིས་སིལ་གྱིས་གནོན་པ་འཆད་པ་འདིའི་སྐབས་ལ་མ་བབ་བོ་སྙམ་ན། བྱས་ན་སྐབས་ཆོད་པའི་སྐྱོན་མེད། ད་རང་ལུགས་ཀྱི་ལན་རྒྱབ་ཡོད་ནི་སྐབས་ཆོད་པའི་སྐྱོན་མེད་དེ། འདིར་ས་དང་པོ་གསུམ་གྱི་བཤད་པ་ནི། བྱས་ན་ད་ལྟ་ས་བདུན་པའི་རིང་དུ་སོང་བའི་ཡུལ་རྟེན་དེ་གིས་ཆོས་ཉིད་ལ་འགྱུར་ལྡོག་གཉིས་ཀ་བྱེད་ནུས་པ་ཟེར་ན་ཡང་མི་འདུག་བློ་ཡི་སྟོབས་ཀྱིས་སིལ་གྱིས་གནོན། ཉན་རང་སིལ་གྱིས་གནོན་པའི་ཡུལ་རྟེན་དེ་ས་དང་པོ་སྐབས་སུ་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། བཤད་པ་ནི། མདོ་དེར་ས་བཅུ་པ་ལ་བརྟེན་ནས་འཆད་ལ། ཁུངས་བྱས་ན། གཉིས་ལ་ཡང་ག་རེ་ཟེར། མདོ་དེར་ས་དང་པོ་ལ་གནས་པའི་ཉན་རང་རྣམས་ཀུན་རྫོབ་ཀྱི་སེམས་ཅན་གྱིས་སིལ་གྱིས་གནོན་པ་དང་། དོན་དམ་སེམས་ཅན་གྱིས་ཀུན་སིལ་གྱིས་མི་གནོན་པའི་ཁྱད་པར་ལེགས་པར་ཕྱེ་ནས་གསུངས་ལ། བྱས་ན་དེ་ཡིན་ས་བཅུ་པའི་མདོ་ཡི་སྐབས་སུ་ལ་ཡང་ས་དང་པོ་བ་ཐོབ་ཡོང་དུས། རིགས་ཀྱི་སྒོ་ནས་ཟེར་ན་ཡང་མི་འདུག་ཀུན་རྫོབ་སེམས་ཅན་གྱི་ཐོག་ནས་སིལ་གྱིས་གནོན་པ་དེ་ཨ་ནི་ས་དང་པོའི་སྐབས་སུ་བཤད་པ་རེད། དོན་དམ་སེམས་ཅན་གྱི་ཐོག་ནས་སིལ་གྱིས་གནོན་པ་ས་དང་པོའི་སྐབས་སུ་དོན་སིལ་གྱིས་གནོན་དགོས་མ་རེད་ཟེར་ནས་དེའི་ཁྱད་པར་ཕྱེ་ནས་གསུངས་ཡོང་དུས་བ་ན། ས་དང་པོ་བ་དེ་ཀུན་རྫོབ་སེམས་ཅན་གྱི་ཐོག་ནས་ཉན་རང་སིལ་གྱིས་གནོན་དགོས་ཡོད་རེད། དོན་དམ་སེམས་ཅན་གྱི་ཐོག་ནས་སིལ་གྱིས་གནོན་དགོས་མེད་ན། འོ་ན་ཁོ་ག་དུས་སིལ་གྱིས་གནོན་ཐུབ་ཀྱི་རེད་ཟེར་སྐད་ཆ་དེ་རང་ཤུགས་མེད་དྲི་བ་སླེབས་ཡོང་བ། དྲི་བ་སླེབས་ཡོང་དུས་ས་བདུན་པ་རིང་དུ་སོང་བ་ཐོབ་ཡོང་ནས་ཁོ་གནོན་གྱི་རེད་ཟེར། ད་དེ་སྐད་ཆ་དེ་མ་ཡོང་གི་འདུག་ཨ། ཁོ་འཁྲུལ་གཞུང་འདྲ་ཅིག་དེ་ན། ས་བདུན་པའི་རིང་དུ་སོང་བ་ཐོབ་ཡོང་དུས་ག་ལ་ཉན་རང་དང་བློ་ཡི་སྟོབས་ཀྱིས་སིལ་གྱིས་གནོན་པ་དེ་ས་དང་པོའི་ཡུལ་རྟེན་འཆད་པའི་སྐབས་སུ་བཤད་པ་དེ་སྐབས་ལ་བབ་ཀྱི་རེད། བྱས་ཙང་དེ་ སྐད་ཆ་འདུག་སེ་ཡོང་གི་ཡོད་རེད། འཁྲུལ་གཞུང་དུ་མ་སོང་ནས། བྱས་ཙང་ཁྱད་པར་ཤེས་ནས་གསུངས་ལ། དེ་ཡི་ཚེ་ས་དང་པོ་ཐོབ་པ་དེ་ཡི་ཚེ་ས་གང་ནས་རྟོག་པས་སེལ་གྱི་ནུས་སྙམ་པའི་གི་དོགས་པ་སྐྱེ་བ་སེལ་བའི་ཕྱིར་དུ། འོ་ན་ས་དང་པོའི་སྐབས་དུ་ལ་བློ་ཡི་སྒོ་ནས་སེལ་གྱི་ནུས་ཀྱི་མེད་ན། འོ་ན་ག་དུས་སེལ་གྱི་ནུས་ཀྱི་རེད་ཟེར་དོགས་པ་དེ་སླེབས་ཡོང་ནས། དེ་དོགས་པ་སེལ་ཡག་གི་ཆེད་དུ་ས་བདུན་པ་ནས་རྟོག་པས་ཀྱི་སེལ་གྱི་ནུས་པ་གསུངས་པ་དེ་ཉིད་གཞུང་དུ་ཡང་བཀོད་པ་ཡིན་པས་ཤིན་ཏུ་ཡང་སྐབས་ལ་བབ་པར་ཤེས་པར་བྱའོ། འོ་དེ་གསུངས་ཡོང་གི་འདུག་འོ་ན་འདི་སྐབས་དུ་མ་སྤྱི་དོན་ནས་མ་ཡི་ཀློག་བཞག་ན་ཡག་པོ་འདུག་དྲན་སོང་། ད་གསལ་པོ་ཆགས་ཡོང་གི་རེད། གཙོ་བོ་ད་གཞུང་འདི་གཏན་ལ་འབེབས་པ་ལ་ཁོ་གཞུང་གི་གོ་བ་དང་དེ་སྐབས་དུ་གི་དོགས་གཅོད་དང་ཨ་ནི་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་ཅིག་ཁོག་ཏུ་ངེས་པ་བྱེད་དགོས་ཀྱི་འདུག་ཞེ་ན། དེ་ཡིན་སོང་ད་སྤྱི་དོན་ནང་ག་རེ་གསུངས་ཤག་གལ་ཏེ་ས་དང་པོའི་ཡོན་ཏན་གྱི་སྐབས་སུ་ས་བདུན་པ་ཉན་རང་བློ་ཡིས་སེལ་གྱི་ནུས་པ་འཆད་པ་འདི་སྐབས་སུ་མ་བབ་བོ་སོ་སྙམ་ནའང་། སྐབས་ཆོད་པའི་སྐྱོན་མེད་དེ། འདིར་ས་རྣམས་ཀྱི་ཡོན་ཏན་བཤད་པ་ནི་མདོ་སྡེའི་ས་བཅུ་པ་ལ་བརྟེན་ནས་ཡིན་ཞིང་། མདོ་དེ་ལས་ས་དང་པོ་ལ་གནས་པའི་ཉན་རང་རྣམས་དོན་དམ་སེམས་ཅན་གྱིས་སེལ་གྱི་ནུས་མི་ནུས། ཀུན་རྫོབ་སེམས་ཅན་གྱིས་སེལ་གྱི་ནུས་ནུས་པའི་ཁྱད་པར་ཤེས་ནས་གསུངས་ལ། དེའི་ཚེ་འོ་ན་ས་གང་ནས་རྟོག་པས་ཀྱི་སེལ་གྱི་ནུས་པ་ཡིན་སྙམ་པ་དོགས་པ་སྐྱེ་བས་དེ་སེལ་བའི་ཕྱིར་དུ་ས་བདུན་པ་ནས་སེལ་གྱི་ནུས་པ་གསུངས་པ་དེ་ཉིད་གཞུང་འདིར་ཡང་བཀོད་པ་ཡིན་པས་ཤིན་ཏུ་ཡང་སྐབས་སུ་བབ་པའི་ཕྱིར། འོན་ཀྱང་ས་དང་པོའི་ཡོན་ཏན་གཙོ་བོ་འཆད་པ་མ་གཏོགས་ས་བདུན་པའི་ཡོན་ཏན་གཙོ་བོ་འཆད་བྱེད་དུ་མི་སྦྱར་ཏེ། འོ་ན་འདུག་ད་མི་སྦྱར་རྒྱུ་མཚན་ག་རེ་ཟེར་ན་འདི་གནད་འགག་ལ་གོ་ཚོད་དགོས་ཅེ་ན་པེ་ཅིང་གིས་གསུངས་འདུག་བ། འདི་ས་དང་པོ་འཆད་བྱེད་བཟུང་ནས་ཅེ་ན་ས་བདུན་པའི་ཡོན་ཏན་འཆད་བྱེད་གཙོ་བོ་མ་རེད། འདི་སྐབས་དུ་བློ་ཡི་སྒོ་ནས་སེལ་གྱི་ནུས་པ་དེ་ས་བདུན་པའི་སྒོ་ནས་རིང་དུ་སོང་བ་ཐོབ་ཡོད་དེ་བློ་ཡི་སྒོ་ནས་སེལ་གྱི་ནུས་པ་གསུང་གི་ཡོད་རེད། དེ་ཡིན་ཡང་སྐབས་འདིར་ག་རེ་ཟེར་དགོས་རེད། ས་བདུན་པའི་ཡོན་ཏན་གཙོ་བོ་འཆད་པ་མ་རེད། འོ་ན་ག་རེ་འཆད་པ་རེད་ཟེར་ན་བློ་ཡི་སྒོ་ནས་སེལ་གྱི་ནུས་པ་སེལ་གྱི་ནུས་ཚུལ་དེ་ག་རེ་ཐོག་ནས་འཆད་པ་རེད་ཟེར་ན་ས་དང་པོ་བ་ཁྱད་པར་གྱི་གཞི་བཟུང་ནས། ཨ་ནི་ཁོ་ག་དུས་བློ་ཡི་སྒོ་ནས་སེལ་གྱི་ནུས་ཀྱི་རེད་གསུངས་ཡོང་དུས་ས་བདུན་པ་རིང་དུ་སོང་བ་ཐོབ་ནས་དེ་སེལ་གྱི་ནུས་ཀྱི་རེད་གསུངས་ཡོང་དུས་འཆད་བྱེད་ས་དང་པོ་བཞག་ནས་དེ་གང་གི་ཚེ་སེལ་གྱི་ནུས་ཀྱི་རེད་གསུངས་ཡོང་དུས་བྱས་ན་འཆད་བྱེད་ས་དང་པོ་འཆད་བྱེད་བཟུང་ནས་ས་བདུན་པ་ཐོབ་པའི་ཚེ་ཉན་རང་བློ་ཡི་སྒོ་ནས་སེལ་གྱི་ནུས་པའི་ཡོན་ཏན་གཙོ་བོ་འཆད་བྱེད་ཡིན་གྱི། ས་བདུན་པ་བ་འཆད་བྱེད་བཟུང་ནས་དེ་ལྟར་སེལ་གྱི་ནུས་པའི་ཡོན་ཏན་གཙོ་བོ་འཆད་བྱེད་མ་ཡིན་པའི་ཕྱིར་རོ། འོ་དེ་ལན་དང་དོ་ཐོག་འདི་སྦྱར་འདུག་བ། འོ་ད་དུ་འཆད་བྱེད་བཟུང་སྟངས་ཀྱི་ཁྱད་པར། འཆད་བྱེད་དབང་གི་ཁྱད་པར་རྒྱུ། ད་འདི་སྐབས་དུ་འཆད་བྱེད་ག་རེ་ཟེར་ན་ས་དང་པོ་བ་ཁྱད་པར་གྱི་གཞི་བཟུང་ནས་ས་བདུན་པ་ཐོབ་འགྲོ་དུས་སྐབས་ལ་ཉན་རང་བློ་ཡི་སྒོ་ནས་སེལ་གྱི་ནུས་ཀྱི་རེད་དེ་གསུངས་པ་རེད་མ་གཏོགས། ས་བདུན་པ་ཁྱད་པར་གྱི་གཞི་བཟུང་ནས་ཉན་རང་བློ་ཡི་སྒོ་ནས་སེལ་གྱི་ནུས་ཚུལ་བཤད་བསྡད་པ་ཡིན་ན་དེ་ས་དང་པོ་ཡོན་ཏན་ཆགས་ཀྱི་མ་རེད་བ། ད་ཡང་འདི་ལ་དོགས་གཅོད་བྱེད་པ་ཡིན་ན་འོ་ན་ས་དང་པོ་ཁྱད་པར་གྱི་གཞི་བཟུང་ནས་ཨ་ནི་ཉན་རང་བློ་ཡི་སྒོ་ནས་སེལ་གྱི་ནུས་པ་རེད་ཆོས་ཅན། ཡ། ད་ས་དང་པོ་ཁྱད་པར་གཞི་བཟུང་ནས་ས་བདུན་པ་ཐོབ་པ་དེའི་ཚེ་ཉན་རང་བློ་ཡི་སྒོ་ནས་སེལ་གྱི་ནུས་པ་དེ་ས་དང་པོའི་ཡོན་ཏན་ཡིན་པར་ཐལ། དེ་ཡིན་པར་ཐལ། ས་དང་པོའི་ཡོན་ཏན་དེ་ལ་ད་གིན་ང་ཚོ་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་བརྒྱད། གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་གཉིས་བཤད་ཡོང་དུས་བློ་ཡི་སྒོ་ནས་སེལ་གྱི་ནུས་པ་ལ་སྦྱར་ཡོང་དུས་ས་དང་པོའི་སྐབས་སུ་ཡོད་མ་རེད་བ། ད་འོ་ན་ཁོ་བློ་ཡི་སྒོ་ནས་སེལ་གྱི་ནུས་པ་དེ་ག་འདྲ་བཤད་པ་རེད་ཟེར་ན་ས་དང་པོ་ཁྱད་པར་གྱི་གཞི་བཟུང་ནས་ས་བདུན་པ་རིང་དུ་སོང་བ་ཐོབ་ནས་དེ་བློ་ཡི་སྒོ་ནས་སེལ་གྱི་ནུས་ཀྱི་རེད་ཟེར། དེ་འདྲ་ཡི་བློ་ཡི་སྒོ་ནས་སེལ་གྱི་ནུས་ཚུལ་བཤད། སེལ་གྱི་ནུས་ཚུལ་དེ་ས་དང་པོའི་ཡོན་ཏན་ཡིན་པར་ཐལ། འདོད་ན་ས་དང་པོ་བ་དེ་སངས་རྒྱས་པ་དེའི་རྣམ་མཁྱེན་ཐོབ་དགོས་རེད་བ། འོ་དེ་འདྲ་གི་ཐོབ་ཡག་གི་རྣམ་མཁྱེན་དེ་ཡང་ཨ་ནི་ས་དང་པོའི་ཡོན་ཏན་ཡིན་པར་ཐལ། མཚུངས་པའི་ཕྱིར། དེ་ས་དང་པོའི་ཡོན་ཏན་མ་ས་དང་པོའི་གི་རྣམ་མཁྱེན་ཐོབ་མེད་པའི་ཕྱིར། ཇི་ལྟར་ས་དང་པོའི་ཡོན་ཏན་དང་ས་དེ་དང་དེའི་ཡོན་ཏན་གྱི་དོན་ག་རེ་བཞག་གི་རེད། ད་ཁ་སང་ང་ཚོ་འདིའི་གོང་ལ་ཞུས་པ་ནང་བཞིན་གྱི་ནི་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་གྱི་དོན་ག་རེ་རེད། གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་གྱི་དོན་ག་རེ་རེད། དེའི་ཐོག་ལ་ཡང་ཁྱད་པར་བརྒྱབ་ནས་ང་ཚོ་དོགས་གཅོད་བྱས་ཡིན་པ། དེ་ནི་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན། གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་གྱི་ཁྱད་པར་ག་རེ། དེ་གཉིས་འགལ་དང་མི་འགལ། ཅེ་ན་གལ་སྲིད་ང་ཚོ་ཞུ་བ་ན་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་ཟེར་ཏེ་རང་རྒྱུད་ཀྱི་རྟོགས་པའི་ཡོན་ཏན་ཅིག་ལ་ཡང་འཇོག་ཚུལ་གཅིག་བྱས། གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་གསུངས་དུས་སྐབས་ལ་ཡང་ཐབས་ཀྱི་སྒོ་ནས་སེལ་གྱི་ནུས་པ་དང་། ཨ་ནི་ཤེས་རབ་ཀྱི་སྒོ་ནས་ག་རེ་ཟེར། ཤེས་རབ་ཀྱི་སྒོ་ནས་སེལ་གྱི་ནུས་པའི་འོ་ད་ཡོན་ཏན་གང་རུང་ཞིག་ལ་ཡང་། ཡང་མིན་ན་ཐབས་ཀྱི་སྒོ་ནས་སེལ་གྱི་ནུས་པ་དང་ཤེས་རབ་ཀྱི་ཆ་ནས་སེལ་གྱི་ནུས་པ་ཡོན་ཏན་གང་ཡང་རུང་བ་ཞིག་ལ་ཡང་། ཨ་ནི་ག་རེ་ཟེར་བ་གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན། ད་གཞན་རྒྱུད་སེལ་དེ་ཡིན་ན། ད་དེ་གའི་གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་ཡིན་པའི་ཆ་ག་སུ་ཆགས་འགྲོ་གི་འདུག་བ། རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་རང་རྒྱུད་ཀྱི་རྟོགས་པའི་ཡོན་ཏན་ཅིག་ལ་བསམ་བློ་བཏང་གི་ཡིན་ན། གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་ནི་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་ཡིན་པའི་ཆ་ག་དང་། ད་ད་ག་ནང་བཞིན་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་དང་རང་དོན་གྱི་ཡོན་ཏན་གཉིས་ཀྱི་ཁྱད་པར་ག་རེ་རེད། གཞན་རྒྱུད་སེལ་གྱི་ནུས་པའི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན་གཉིས་ཀྱི་ཁྱད་པར་ག་རེ་རེད། ང་ཚོ་སྐྱབས་གསུམ་ག་དུས་ལ་རང་དོན་གྱི་ཡོན་ཏན་གཞན་དོན་གྱི་ཡོན་ཏན་གཉིས་བཤད་ཡོད་རེད་བ། ཅེ་ན་རང་དོན་གྱི་ཡོན་ཏན་དང་རང་རྒྱུད་འཛིན་པར་བྱེད་པའི་ཡོན་ཏན་གཉིས་ཀྱི་བར་གྱི་ཁྱད་པར་རེད། ད་ག་ནང་བཞིན་གཞན་དོན་གྱི་ཡོན་ཏན་དང་གཞན་རྒྱུད་འཛིན་པར་བྱེད་པའི་ཡོན་ཏན་གཉིས་ཀྱི་ཁྱད་པར་ག་རེ་རེད། འོ་ད་དེ་དེ་འདྲ་བྱས་ནས་ཕར་ཚུར་ཡང་དོགས་གཅོད་གནང་གི་ཡིན་ན་དོགས་གཅོད་གནང་ཡ་ཡོང་གི་འདུག་བ།